ག་ནས་འགྲོ་རེད་ད། ད་དེ་རིང་ཏག་ཏག་ཕ་ནས་འགྲོ་རེད། ཏག་ཏག་རེད། ཏག་ཏག་ཕ་ནས་ནི་ཁ་ཚིག་གཅིག་གི་བྱེད་པ་འོ་རང་མི་ཡོང་། ཡོད་ད་དེ་རེད་པ་ད་མི་ཡོང་མི་ཡོང་། ཨ་ནི་ད་ཡོང་། ཁྱོད་སྐྱོ་བོ་ཞིག་རེད། མི་ནག་ལ་ཆུ་ལོང་འཛུལ་དུས་ཁྱོད་ཁྲག་ཤེད་ཡོད་ན་ཤི་གི་རེད། ང་ཤི་འགྲོ་གི་མ་སོང་། ཝའི་ཁོང་། ག་རེ་ཆུ་ཚོད་ནི་གེལ་མ་ལ་རེད། གཅིག་སྤྲད་རྒྱུ་འགྲོ་ཆུ་ར། རྒན་མོ་རེད། རྒན་མོ་རེད་ཤག་ཐེ་ཐེ་ཤོ་ཡ་ཡ་རེད། ཁྱོད་ལེན་འགྲོ། ང་བ་ཏིང་ཡོད། ཨོ་ཁེ། བ་ཏིང་ཡོད་ཆུ་ར། མ་ཁྱོད་ལེན་ང་ཚོ་ཆུ་ར། ཁོ་ཚོ་བཏང་། ཁྱོད་ལེན་ཁོ་ཚོ་དེ་བུ་ཐམས་ཅད་བཏང་། བུ་ངའི་ཚང་གི་མི་སྐད་འདི་ངའི་བ་ཏིང་གཅིག་ཁྱེད་ཚོ་མི་སྐད་མ་བཏང་གི་བ་བཏང་། ཁྱེད་ཚོ་ཁོ་ཚོ་བཏང་གི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱིད་པོ་སྐྱིད་པོ་འདི་འདུག་དེ་སྐྱིད་པོ་རོ་ལ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་ལ། སྐྱིད་པོ་སྐྱིད་པོ་འགྲོ་བ། ཡག་པོ་བདག་པོ་རྒྱོབ་དེ་ནི། འོ་མ་འདུག་ད་ཨེ་ཀོ་ནི་པ། ཨ་ཡ་སོང་། ཁོང་གི་རྒྱ་ཙི་ཡོད་བ། དེ་ཉོ་ན་ར་བ་ཚུ་ག་ལེ་དེ་རིང་དུས་དེ་རོ་ལག་པ་ལ་སོང་འདུག་ག་ཨ་ད་ཏག་ཏག་སོང་རེད། དེ་དུ་མ་གཏོང་། ཨ་མ་རྒྱ་གི་ནང་ལ་སྐོར་ཕ་ཤི། དེ་དེ་ཕ་ངོ་སྐོར། དེ་མ་རེད། དེ་དེ་ནས་ཡར་རྒྱག་ཨ་ན་མ་རྒྱག་ཨ་ན་མ་རྒྱག་ཨ་ན་ཨ་ན། ཨེ་ན་མ་ཁུར་ཤོག་སི། འགྲོ་ལོ་འདུག་ལ་འདུག་ཡར་ལོངས་ཡར་ལོངས། བསམ་བཞིན་བསམ་བཞིན། མཉན་པ་བུད་སོང་ནི་རེད། མ་མཉན་པ་མ་རེད། སྐྱབས་ཀྱི་དང་། ང་གཉིས་ཆ་ལ་ད་རེས། ཨ་ན་དམར་པོ་རེད་འདུག་ཕ་ཉན་དེ་འགྲོ་ཕ་ས་མ་འདུག་ཁོ་རྩེ་སྐྲག་ལ་འཛུལ་རེད། ཨ་མ་ཕ་ཁ་ལ་ང་ཚོ། ཐོང་གོ་རེད་ད་ཆོ་དེ། ཁོ་ཨ་ལ་སྐྲག་པོ་ཕན་ནས། ད་རུང་ཐག་ཉེ་སུ་ཉེ་སུ་བྱས། ཐག་ཉེ་སུ་ཉེ་སུ་ཡིན་ད། ད་སྐྱིད་པོ་ཡིན་པ་དེ་ཤེས་དགོས་རེད། ཨ་ཕ་ཆགས་འདུག་ས་ག་ནོ། རྒྱལ་བ་རིན་པོ་ཆེ་གི་ཉི་མ། ཨ་ཕ་ཡེ་ལེ་སིགས་པེག་རེད་གོ་ད། མ་ཆིན་ལོག་ཀ་ལོག་ཀ་རེད་འདུག་ལ། མ་ཆིན་ལོག་ཀ་ལོག་ཀ་རེད་འདུག་ལ་ཡིན། ཨུ་ཚུགས་རྒྱུ་ཨུ་ཚུགས་རྒྱུ། མ་ཆིན་ཁོ་མ་ཆིན་ཆེན་པོ་རེད་འདུག་ད་ལྟ་ང་ཚོ་དངོས་གནས་ཀྱི་དེ་ན་ཆིན་མི་མི་འཇོན་དགོས་ཁོ་འཇོན་དགོས་ཡོད་མ་རེད། མི་འདི་མི་འདི། ཁོ་པར་མང་ང་འདུག་ག་ཁོ་ཨེ་ཤེས་འདི་རང་ཡིན་ད། ད་ཁོ་ཁེ་ལི་པེ་རེད་ཨ། དེ་ཕོ་པ་ལ་མན་ཆད་ཟེར་རེད། དེ་ལ། དེ་ལ་ངོ་མ་དེ་རེད་འདུག་ཨ། པད་མ་དཀར་པོ། དེ་ལ་བོ་རུ་པད་མ་དཀར་པོ། ད་དེའི་ནང་ན་འོ་ཇ་བླུག་ཡ་རེད། Thank you so much. སྒྲོལ་ལ་སྒྲོལ་ལ། དེ་ནས་ཀྱི་ཚོར་ཐིག་འདྲེས་དེ་ཡ། དེ་དེ་དེ་དེ། དེ་དེ་དེ། རང་རེ་ཁ་གི་འདུག་ནོར་རྒྱས་དེ་སྐད་སྙན་རྒྱས་དུ་ཤོར་བ་རེད། སྙན་རྒྱས་འོ། ཤ་སོ་ཤ་ཤ་ཉིན་ཟེར་བ་མ་བོར། ཨ་ཁོར་ཚོ་ལོ་དེ་ཤ་སོ་ར་དེ་ལ་ཞོར་རེད་པོ། ཡ། ག་རེ་ད། དཔེ་ཞིམ་པོ་ཟ་གི། ལུག་ཡིན་ན་ཞོར་རེད་ལུག་ཡིན་ཡ། ལུག་ཞོར་རེད་པོ་སྐད་མི་ནོ། ཨ་ཡོད་རེད། ཞོགས་པ་ཟ་གི་ན། ཞོགས་པ་མོ། ད་ལེ་ཞོར་རེད་པོ། ཨོ་ཡ་ཚེ་རེ་ཨོ། ཨ་བུ་གི་ལི་གཅིག་ལས་ཏེ་ཆུ་ཆུ་དེ། ད་ཅུ་ཚེ་དགོན་ཁོ་མ་འགྲོ་ཨ། ཡ། ཨོ་ཡ། ཁོ་གཉིས་དེ། ཝ་ཉན་གྱི་ཡ་ལ་དེ་སོང་། ཏན་ཏིག་ནས་འདུག་ཤར་ཤར་ཕར་རྒྱུག་ཡ་ན་ཚོ་བ་རེད། भैया, देश क्या है? ཆུ་དུད་འགྲོ་ཚང་མ་མ་གཡུག་གི་འདུག་ཙག་སྒྲ་ག་ན་ད། ཐབས་ཇུས་ཡོད། ཐབས་ཇུས་གོ་ཨ་ཤི་མེ། ཡག་པོ་ཅིག་ཡག་པོ་ཅིག་ཡག་པོ་ཅིག། ད་སྤུ་གུ་ནི་སྤུ་གུ་རང་རེད་ད། ཨ་ཡོ་ད། ཡེ་ལ་ཁོ་ར་ཡིན། སྐད་ལུགས་མ་རེད་ཡིན་ཧ་གོ་རེད། ཁོ་སྐད་ལུགས་མ་རེད་ལེ། སུས་ཁོ། ནོར་རྒྱས་པོ་ཁ་ལག་མ་ཟ་འགྲོ་འདིར། དེ་མི་འདུག་ལོ་དེ་འདུག་ཨ་ཅང་། རྒྱ་དར་པོ་དུ་སེ་ཡིན་པ་ངས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོ་ཚང་མ་སེ། ང་གཉིས་གྲོགས་པོ་རེད་བ། ཧ་གོ་མེད། ད་ལ་དུ་ཕར་འགྲོ་ས་ལམ་ཁ་ཡོད་རེད་བ། དེ་ནི་ཚུར་ཐག་ཉེ་བོ་རེད། དེ་ནི་ཅི་ཟེར་གྱི་ཡོད་བ། ད་ལྟ་པ་པོ་དེ་ལ་དེ་ཚོ་ད་དུང་ཚོ་འོང་དགོས་ས་རེད། ད་ལྟ་རེད། སོ་ག་དེ་རང་ད་ཚེ་མོ་ཊ་གཏོང་སྟངས་གཉིས་ལ་ལྟ་ལོ་ག་ཚོད་རུང་། མོ་ཊ་གཏོང་སྟངས་གཉིས་ལ་ཡང་ཞིག་གི་རྒས་པ་རེད་ལ། མི་ཁོ་གི་ཐོག་གི་མོ་ཊ་ཨ་ལེ་རེད་བ། ཡ་ཐེངས་ནི་རེད་མ་གཏོགས་ངས་ལམ་གཏོང་ཤེས་མི་འདུག་ད། ཨོ་ཡ་ད་ཟ་སྟངས་ཟེར། ཁ་ལག་སུས་ད། ཁྱི་ལག་སུས་ཟེར། གང་རེད་ཅིག་གོ། ཁོ་གཉིས་མཉམ་དུ་སྐྱེལ་མ་སོང་ན་ཤ་ཡག་པོ་ཉོ་ཤེས་མི་ཡོང་ག་ག་ཡ་ཁྱི་ལས་ཁོ་གཞི་རམ་ད་ཚེ་མ་མ་ཡིན་ད། རེད་ཁ་ཚ་དེ་གའི་ད་དུ་ད། ད་ད་གི་དེ་འགྲོ་བ་འགྲོ་བ་དེ་ག་ས་ག་རེ་ད་ཁོ་ད། ཅི་ད་འདི་ཅི་གི་མི་ད་དུས་ཚོད་བཀག་ཚར་དུ་ཅི་ཁོ་རུ་མོ། ཨ་མདོ་དགེ་འདུན་ཆེན་པོ། ས་འགྲོ། ཁ་སོ་ཞིག་ནི་ཁ་ལག་ཟ། མོ་རང་ཐོག་སོང་ནི་ཅི་གཏོང་རེད། ཁ་སོ་ཞིག་ཟ་ཁ་ལག་འདི་ནི་བུ་ཏ་ཞིག་གཏོང་གི་འདུག་དེ་གི་ཚེ་དེ་ཁ་སང་ས་ལ་དགའ་མོ་གོ། ད་དོ་ཡ་པ་ནི་རེད། སེམས་ལ་སྐྱིད་པོ་གོ། ད་ཡ་གྲོགས་པོ་ཚོ། ག་རེ་ཡོ་ཡོ་ཡོ། ཡོ་ལ་སྐྱིད་པོ་གོ། རྒྱ་གར་ཡང་འཕགས་པའི་ཡུལ། ཆུ་ལ་ལྷུང་པོ་གོ། ད་ས་ཡང་འཕགས་པའི་ཡུལ། མེ་ཏོག་མེ་ཏོག་ཕི། ཁོ་རེ། སྙིང་རྗེ་མེ་ཏོག་དེ། མེ་ཏོག་དེ་སྙིང་རྗེ་ལ། ཨེ་ཡོད་ཟེར་མེ་ཏོག་དཔེ་ཡག་པོ་ན། ལྟོས་ཤིག་ད། ད་ལ་རྣ་བ་སོ་ཡི་འགྲོ་གི་ད་རྣ་བ། ལ་ལ་ཨ་ལ་ཨ་ལ་ཨ་ལ་རེ། ཧོ་ལ་ཏི་ཐ་ལ་ཐ་ལ་རེ། ཕ་ཁྱོད་ལ་འགྲོ། དེ་ནི་ཁྱོད་ལ། དེ་ད་ལྟ་ང་འོ་ས་དེ་ག་ན་རེད་ཟེར་ན། གཙང་རག་ཆུ་ཚན་ཁ་ཤས་ཀྱིས་ཟེར་འདུག་ཁ་ཤས་ཀྱིས་ཏ་ཏོ་པ་ནི་ཟེར་འདུག་ད་དེ་ན་ལོག་ལེ་རེད། དེ་ནི་ཕར་ལ་ནི་ང་ནི་ཨེ་ཆོ་རེད། ནི་ཕར་ལ་མི་རྐང་པ་གི་འབོག་སོང་ནི་ཏག་ཏག་ཡིན་འདུག་དེ་འདྲ་ཡིན་འདྲ་ཡིན་ན་ད་ཆུ་ཆེན་པོ་ཞིག་བསྟན་འདུག་བ། ཕལ་ཆེར་ད་འབོག་ཐུབ་ས་མ་རེད། དེ་ནས་ཆུ་ཆེན་པོ་འདུག་བ། རྒྱ་ནག་ལ་ལྕགས་རེད། ད་འགྲོ་དུས་འདྲ་ན་རྒྱ་ནག་སྒོར་མོ་1500་དང་2000་ར་ཐོག་ད། རྡོ་རྒྱུ་བ་འོང་རྡོ་འོ་ཚད་ལ་འོ་མ་ད། རྡོ་རྒྱུ་བ་ཡོང་བ་འགྲོ་ཐོག་དེ། དེ་རྡོ་དེ་ག་རེ་རེད་ཟེར་དུས། ཟེ་རྡོ། དེ་རྡོ་དེ་ཟེ་རྡོ། ཨ་ནི་འདྲ་མི་འདྲ་ལས་གི་འདུག་བ། རྡོ་རུ་མེ་ལེ། ད་ལས་ཚོ་རྡོ། ཟེ་རྡོ་རུ་ད་དེ། ཁྲ་ཨ་ད་ཚོ་དེ་ཚོ་ཧོ་ད། འདི་ནང་ནས་མ་ཐག་བཙན་གོ། དེ་བུ་མོ་འདི་ས་ད། བུ་མོ་འདི་ས་ཇུས་ནུ། མ། ད་ལོ་མོ་ད་ལོ་མོ། ཨ་ནོ་པ་ལེ་མ་ཏོ། ཕ་མང་པོ་ལོང་ཞིམ་པོ་ཡོད། ཡིན་ད་ལབ་ཤི་ཡོང་མ་རེད། ཨ་ཁུ་སྟོན་པ་ཕེབས་ད་ཨ་ཁུ་སྟོན་པ། དེ་ནི་མ་མ་ལ་ཁ་ཟེར། དེ་ནི་མ་མ་ལ་ཁ་ཟེར་དམར་པོ་ལ་གོ་རེད། ད་མ་རེད་དམར་པ་ནི་པོ་ས། ཆུ་ག་ལེ་ག་ལེ་རེད། ཆུ་ལེན་རྒྱུ་རེད། ཆུ་ཀོ་ལ་ནི་ལེན་རྒྱུ་རེད། ཡ་དགའ་གི་དེ། ནང་ཁོ་འགྲོ་འདུག་ཨའི་ཅིག་པ་སོན་སོན། རྩ་བ་རེད་རྩ་བ། ཁ་ལག་ཟ་རེད་ཁ་ལག་ལེན་ནང་འགྲོ་སོ་ད་དེ་ངོ་མི་འདུག་པ་རེད་འདི་ག་ཞོ་རུ་པ་འདི་དེ། ཞོ་པ་རེད་ཨ་ཙ་ག་ནི་ཡ་ཡ་དོ་ཀར་སི་ལེ། ད་སྐུ་བཅར་དུ་ནི་འདུག་འདུག་དུ་ཚོད་དཔེ་སྡུག་ཅག་རེད་ད། ད་ ངས་ཀྱང་དེ་རེད་ཁོ། ད་ཁོ་ཀོ་རི་མི་ཀོ་རི་སི་ཆོ། ད་ཅེ་ཚེ་ན་གང་ད། ད་ཅེ་ཚེ་ཤོ་ད་ལེ་ཁོ་ཤོ་སོང་ནས། ཧོ་ཡ་ཡ་བུ་ཚེ་རིང་ཇོ། ཤོ་ཚེ་དགའ་བོ་བ་ཏོ། ཨ་བུ་གང་ག་ང་ལ་ན་ཆ་རེ་རུ་ཅི། ལང་རྒྱུ་ལང་རྒྱུ། ཁོ་ལང་དོ་ཁོ་ལང་དོ་དེ་ཡུ་ཛོ་ལེན་ད། ཅི་ནི་འོ་མ་སོ་ཡོ། ཅི་ནི་འོ་ཅི་ནི་འོ། ད་ཅི་ཚེ་རིང་། ཨ་བུ། གི་མ་རོ་ཊི། རོ་ཊི། How much? ཨ་ནི་ཚོ་ལ་ཨོམ་ལེཊ་མེད་ཀྱི་ཁོ་ཚོས་སོ་སོ་འགའ་ཤས་མེད། ཨ་མ་ཆེ་ཁེ་ལེ་ཅེ་བཟང་པོ་ཁོ་ངོ་མ་ཡིན་ན་ད་བཟང་པོ་ཁོ་གྲོགས་པོ་རེད་ད། བཟང་པོ་གི་དེ་ལ་བདག་པོ་ཡག་པོ་མི་འདྲ། ངས་ཅི་རེད། ངས་ག་རེ་བྱས་ན་ག་རེ་མ་བྱས་ན་ག་རེ་སེམས་ཁྲལ་འདུག་གཅིག་ལ་ཁར་ཇི་ལ་མ། གཅིག་ལ་ཁར་ཇི་ལི། གཅིག་ལ་ཁར་ཇི་ལི། གཅིག་གི་ཏུ་ལ། ཨ་བོ། དེ་ཕ་དེ་ཀིར་གོ་ས་རེད། ཁ་ཁོ་ཁ་ཁོ་ཏུ་ལ། མ་ཨེ། ཁོ་རང་གཉིས་ལག་པ་ཚ་ཤེས་ད། སྒྲོལ་མ་ཁོ་ལ་སོ་སོ་མ་ཁོ་གི་ཅིག་ད་ནོ། མ་རེད་ཁོ་ཆེ་མེད་བོ་ལ། ལག་པ་ཛོ་ནི་ག་འདྲ་ཞིག་འདུག་ཅི་ནི་ཅི་ནི་རེ་ཆག་མི་འདུག་ཨའོ་ཤི་ལེ། ཁོ་གཉིས་ནི་རོ་ཆོག་འཁོར་སོང་ན་ཧ་གོ་ས་མ་རེད། ཁོ་གཉིས། ཀྲ་ལི་གཉིས་དེ་འཁོར་སོང་ན་ཧ་གོ་ས་མ་རེད། ཁོ་པ་ཤེས་པ་མ་དེ་དོན་འགྲུབ་རེད་སུ་རེད། དེ་རྒྱག་གི་རེད། དེ་རྒྱག་གི་རེད། ཁོ་ས་ཡོད་རེད་ནི་ཁོང་ཁྲོ་ས། ཁོང་ཁྲོ་ཟ། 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 ཁོ་རང་གི་དངོས་གནས་དེ་རེད་ན་ཁོས་ཁ་པར་ཚོང་རྒྱག་རྒྱག་གོ་དེ་ག་ལ། ཨེ་ང་ལ་ཤ་ལ་ཞོག་ག་རེ་ག་ ཚང་མ་དུང་ཨེ་རེད། དེ་ཚོ་གི་ལོག་རི་ཁོ་རེད། ངའི་ཨ་ནོ་ཅོ་ཅོ་ཨ་ཉོ་ད་ཞིག་ཁ་རྩེ་རོ། རྒྱ་གར་ལ་མི་སྐྲག་ན་ཨ་ཉོ་རྒྱལ་གི་ལྕགས་རྩེ་འཇོག་རེད། ང་རེད་ན། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཁ་སྣ་མེ་སྣ་ཆོ་ཆུང་ཆུང་ཆུང་ངའི་བོད་སྐད་ཆུང་ཆུང་ལབ་བསྡད་དེ། ཇོ་རིན་པོ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་དང་པོ་དེ་འཛུགས་མ་ཎི་འདོན་རོ། དེ་ནས་ཁ་སྣ། ལ་ནོར་འཇོག་ཟེར་གྱི་རེད། ནོར་འཇོག་ནོར་འཇོག་ལོ་ནི་ཁོ། ཤི་ཨེ་ཤི་ཨེ་ཤི་ཨེ་ཤི་ཤི་ར། ནི་པུ་ཤི་ལེན་པོ་པོ། ཚེ་འཕེལ་ཤེས་ཏེ་ཨེ་སི་ཊ་ཡི་རྒྱག་མ་ཤེས། ད་དེ། ཡ་ད་ཚོ་ཁ་ཐོག་ཅིག་ལངས་དང་། ད་ཡིན་ད། ད་ཕན་ནི། Good, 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 good. གཅིག་དང་། བི་ཌིའོ་ཕེ་གོ་རི་ཚོང་འདུག་བྱ་ནི། བའི། ད་འགྲོ་ཅི་བི་འདུག་རེད། ཕེ་ཕེ་ནི་ཚོང་འདུག་ད་མ་ཅེ་ཡོ་ཡང་ས་རེད། ང་ཅོག་པུ་བག་བག་རོ། ནོ་ནོ། ཅོག་པུ་ཨ་ཅག་འགྲོ་རེད། ཨ་ཅག་ཁོང་གཉིས། ཡ་ཚེ་རིང་ཨ་ཅེ་ལོ་བརྒྱ། ཨ་མི་ཅག་འོ་ཡ་ད་ཁྱེད་ཚོ་ཁ་འགྲོ་མི་ཚང་མ་ཚེ་རིང་། ཨ་ནི་གང་འགྲོ་སོང་། ཨོ་ད་ཚང་མ་བཀྲ་ཤིས་བདེ་ལེགས་ཡོང་བའི་ཤོག་ད་ཚེ་རིང་ཡོང་ཤོག་དུས་ན་པ་ལ་བསྡད་དགོས་ར་ནི་དེ་ཡིན་དགོས་མི་འདུག་ཨ་མ་ཚེ་རིང་། ཨ་ཁུ་ཡོད་ཡག་པོ་སོང་། ཨ་མ་ག་ནས་སྟོན་དགོས་ཚེ་རིང་ཆོ་མེད་ཅིག་མ་ཤེས་རེད། ལགས་སོ། ལགས་སོ། བའི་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 བའི། བའི་བའི་བའི་བའི། ཤོག་ག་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 བའི། ཁོ་ད་ཅི་ད་ཤོར།